རྒྱས་ཁམས་བཟང་། ཐེངས་འདིར་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཆེད་དུ་གུས་མོ་ངས་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་ཞེས་པའི་སྙན་ངག་ཞིག་གྱེར་འདོན་ཞུ་གི་ཡིན། དགྱེས་གཟིགས་ཡོང་བ་ཞུ། བཙན་འཛུལ་གྱིས་བཀྲ་མ་ཤིས་པའི་དུས་དེ་ནས། རྒྱལ་བ་རིན་པོ་ཆེ་ཁྱེད་དད་སེམས་ཆེ་བའི་ཕ་ཡུལ་གྱི་མི་རྣམས་དང་ཐུག་འདོད་མེད་བཞིན་དུ་ཞལ་གྱེས་དགོས་བྱུང་སོང་། ཉིན་དེ་ནས་ཕ་ཡུལ་ལ་མཛེས་སྡུག་མེད་ལ། ཕ་ཡུལ་གྱི་མི་རྣམས་སེམས་སྟོང་ལྷང་ལྷང་དང་ལུས་གྲང་ཤུར་ཤུར་ངང་དུས་གཏན་དུ་ཕ་ཡུལ་གྱི་མི་རྣམས་སྡུག་བསྔལ་གྱིས་ཁེངས་ཤིང་སྐྱོ་གདུང་གི་མིག་ཆུས་ཁྱེད་ནམ་ཞིག་ཕ་ཡུལ་ལ་ཕེབས་རྒྱུར་རེ་བས་ཁྱེད་ལ་སྒུག་ནས་བཞུགས་འདུག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། མཐོ་ཞིང་བརྗིད་པའི་ཕོ་བྲང་པོ་ཏ་ལའི་གསེར་གྱི་རྒྱ་ཕིབས་ལས་འོད་ཟེར་རེ་འཕྲོས་ཀྱང་། རྒྱལ་བ་རིན་པོ་ཆེ་ཁྱེད་ཕོ་བྲང་ན་བཞུགས་མེད་པས་འོད་ཟེར་རྣམས་སྟོང་པ་རེད་ལ། ཕོ་བྲང་པོ་ཏ་ལའི་ཆོས་ཀྱི་དབྱངས་རྟ་ཡང་དགུན་ཕྱིས་སོང་བས། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ་སོགས་ཕ་ཡུལ་ན་བཞུགས་ཀྱང་། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ན་བཞུགས་མེད་པས། བསྟན་འཛིན་རྣམས་ཀྱི་སེམས་ཅན་ཉམས་འདུག་ལ། སྤྱན་ཟུང་ཡང་ཁྱེད་ལ་གཟིགས་ནས་བཞུགས་འདུག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། གངས་དཀར་ཏི་སེ་མ་ཕམ་གཡུ་མཚོ་ཡར་ཀླུང་གཙང་པོ་སོགས་རང་བྱུང་གི་བཀོད་པ་རྣམས་གསོན་ཉམས་ཆེ་ཡང་། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ན་བཞུགས་མེད་པས། མཛེས་སྡུག་གི་བཀོད་པ་རྣམས་རིམ་གྱིས་སྟོང་ལ་ཉེ་འདུག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། ཕ་ཡུལ་གྱི་མི་རྣམས་ཉིན་ལྟར་རྒྱལ་བ་ཡིད་བཞིན་ནོར་བུ་མཁྱེན། ཁྱེད་སྐུ་ཚེ་ཁྲི་ལོར་བརྟན་ཅིང་མྱུར་དུ་ཕ་ཡུལ་ལ་བྱོན་པར་ཤོག་ཅེས་ལག་གཉིས་ཐལ་མོ་སྙིང་ཁར་སྦྱར་ཏེ་གསོལ་འདེབས་དང་སྨོན་ཚིག་གིས་ནམ་མཁར་ལྟ་བཞིན་ཡོད་ཚད་ཁྱེད་ལ་བློ་བཅོལ་ནས་བཞུགས་འདུག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་རན་སོང་། ཐུགས་རྗེ་གནང་།